བདེ་ལེགས་རྣམ་པ་ལྷན་རྒྱས་ཚོ། ངའི་བརྙན་ཐུང་ཡང་བསྐྱར་གཟིགས་ག་ཕེབས་པ་དེ་ལ་སྙིང་ཐག་པ་ནས་དགའ་བསུ་ཞུ་གི་ཡོད། ཨ་ནི་གལ་སྲིད་ཁྱེད་རྣམ་པ་ཚོ་ངའི་བརྙན་ཐུང་འདི་ཡང་ཐེངས་མ་དང་པོ་གཟིགས་ཀྱི་ཡོད་ན། ཨ་ནི་དགའ་རྟགས་སྐྱོན་དང་མཆན་བྲིས་དེ་བྱས། ཨ་ནི་སབ་སི་ཀ་རེབ་བྱས་ཏེ་དྲན་པ་མ་བརྗེད་རོགས་གནང་ལ་ཞུ་ཡ་ཡིན། ད་ད་རིང་གི་བརྙན་ཐུང་འདི་ནམ་རྒྱུན་ཇོ་བོ་ཆ་བཞག་ན་ང་ནི་གཟའ་སྤེན་པ་དང་ཉི་མ་ལ་སྟོང་པ་ཏིས་མང་པོ་འགྲོ་རག་ད། ཨ་ནི་འོ་བྱས་ནས་ང་བརྙན་ཐུང་འདི་ག་དུས་ན་གཟའ་སྤེན་པ་ཡང་མིན་ན་ཉི་མ་དེ་རང་གི་ནང་གཅིག་བླུག་གི་ཡོད་ར། ཨ་ནི་ད་རིང་འགྲོ་ཆ་བཞག་ན་ཨ་ནི་དང་པོ་གཟའ་སྤེན་པ་རེད་ར། ཨ་ནི་ང་ཨེ་འདྲས་ཀྱི་དམིགས་བསལ་གྱི་ད་འདི་རང་སྒང་ལ་བརྙན་ཐུང་བཟོ་ཡ་ཡིན་ན་ཨེ་འདྲ་ག་རེ་གུ་ཅི་རང་མ་སོང་ར། ད་ད་རིང་འགྲོ་ཆ་བཞག་ན་ཨེ་འདྲས་རང་རེད་ཤག་ཨ་ནི་འོ་བྱས་ནས་ཨ་ནི་ད་རིང་ང་བརྙན་ཐུང་ག་རེ་སྐོར་ལ་བཟོ་ཡ་ཡིན་ན་ཨ་ནི། ང་རང་ད་སློབ་སྦྱོང་བྱེད་ས་གི་ཨ་ནི་ཁོར་ཡུག་ལབ་ནའི་རེད། ད་ང་རང་བསྡད་ས་གི་ཨ་ནི་ཁོར་ཡུག་ལབ་ནའི་རེད། ཡུལ་ལྗོངས་ལབ་ནའི་རེད། འདི་ཚོ་ཏིས་བིག་ཙམ་ཅིག་ཨ་ནི་རྣམ་པ་ལྷན་རྒྱས་ཚོ་ལ་སྟོན་དགོས་བསམ་སོང་ར། ཨ་ནི་མཉམ་དུ་མ་འོངས་པ་ད་མཐོ་སློབ་འདི་འདྲ་བོ་ལ་ཨ་ནི་ང་རང་ད་ཡི་གེ་སྦྱང་ས་གི་མཐོ་སློབ་འདྲ་བོ་ཅིག་ལ་ཨ་ནི་ཕྲུ་གུ་གཞན་པ་འདྲ་བོ་ནི་སླེབས་ཡ་འདྲ་བོ་ཡིན་ན་ད་འདིའི་སྐོར་ལ་ད་མདོར་ཙམ་ཅིག་ཧ་གོ་འགྲོ་བསམ་གི་འདུག་ར། བརྙན་ཐུང་ལྟ་ནི་མ་རེད། ག་འདྲ་ག་འདྲའི་ཁོར་ཡུག་ག་འདྲ་འདྲ་བོ་ཡོད་ད། སློབ་སྦྱོང་ག་འདྲ་འདྲ་བོ་བྱེད་ཡོད་ད། ཨ་འདི་རུ་ཏིས་ཧ་གོ་བསམ་གི་འདུག་ཨ་ནི་ཏིས་ཕན་ཐོགས་པོ་ཡང་ཡོད་བསམ་གི་འདུག་ར། ཨ་ན་སོ་ད་ཁྱེད་རྣམ་པ་ཚོ་ལ་ངེད་ཀྱི་སློབ་གྲྭ་ག་ཅི་ཡོད་ད། ཡི་གེ་སྦྱང་ས་ང་ཚོ་ཨེ་ཀ་ཌེ་མིག་བྷི་ལོག་ལས་ར། ད་ང་ཚོ་ཡི་གེ་སྦྱང་ས་ག་འདྲ་འདྲ་བོ་ཡོད་མེད་ད། ཨ་ནི་ཕྱི་ལོགས་ལྟ་ན་ག་འདྲ་འདྲ་བོ་ཡོད་མེད་ད། ཨ་ནི་ཡུལ་ལྗོངས་འདི་ཚོ་ག་འདྲ་ཡོད་མེད་རྣམ་པ་ལྷན་རྒྱས་ཚོ་ལ་ནི་ཆུང་ཆུང་ཅིག་སྟོན་ཡིན། ད་ང་ད་ཉལ་ཁང་ནང་ལ་ཡོད་ར། མར་འགྲོ་ཨ་ནི་ཁྱེད་རྣམ་པ་ཚོར་སྟོན་དགོས། ལགས་སོ། ཨ་ནི་ཐུགས་སྤྲོ་ཞིང་གཟིགས་རོགས་གནང་། ད་ང་ཉལ་ཁང་ནས་མར་འགྲོ་བསྡད་ཡོད་ཡ། སྐས་འཛེག་དེ་ཕབ་བསྡད་ཡོད། ང་ཚོ་ཐོག་ས་དང་ཤོས་དེ་བསྡད་ཡོད་རེད་ཡ། འོ་འདི་ཕྱིན། ད་ང་བུ་མོ་ཉལ་ཁང་དེ་མར་ཡར་ཐོན། ཨ་ནི་བྱས་ཨ་ནི་འདི་ནས་ཡར་འགྲོ་བསྡད་ཡོད། ཨ་ནི་འདི་ང་ཚོ་ལས་བྱེད་རྒན་ལགས་རྣམ་པ་ཚོ་གི་ཨ་ནི་བཞུགས་ས་ཅིག་རེད། བཞུགས་ས་རེད། ཨ་ནི་འདི་ཚོའི་ཕྱོགས་ལ་པའི་ལས་བྱེད་ཡོད་རེད་ར། འདི་བ་ལ་ང་ཚོ་བུ་མོ་ཉལ་ཁང་ཡོད་རེད། འདི་ཕར་འགྲོ་ན་ཡ་ཚང་མ་ལས་བྱེད་བཞུགས་ས་རེད་ར། འདི་མར་བ་བུ་མོ་ཉལ་ཁང་རེད། འདི་ནི་ཡར་འགྲོ་ན་ནི་ང་ཚོ་འདི་ལ་གསོལ་ཚིགས་ཁང་རེད་ར། ང་ཚོ་གི་ཁ་ལག་ཟ་ས། ཁ་ལག་ཟ་ས་ལས་སྒོ་རེད། འདི་ནི་ཡར་འགྲོ་ན། དེ་འདི་ཚང་མ་ལྗང་གུ་ལྗང་གུ་རེད་ཡ། ནི་ཁ་ཁུ་དཔེ་སིམ་པོ་ཡོད་རེད། ཡི་གེ་སྦྱང་ནས་པའི་ད་ང་ཚོ་ཞོགས་ཀས་སྔ་པོ་སྔ་པོ་འདི་མ་ནི་ལྗང་གུ་ལྗང་གུ་རེད་ཚང་མ། ཁ་ཁུ་དཔེ་སིམ་པོ་ཡོད་རེད་ར། ང་ཚོ་ད་ཞོགས་པ་སྔ་པོ་སྔ་པོ་འདི་མ་ནི་ཡི་སློབ་སྦྱོང་བྱེད་ག་ལེ་ན་དཔེ་ཁ་ཁུ་སིམ་པོ་ཡོད་རེད་ར། ཨ་ནི་ཞོགས་པ་སྔ་པོ་འདི་མ་ནི། ཁ་ལོ་རེད། ཡ་མ་ང་ཚོ་ཞོགས་ཀས་སྔ་པོ་ཝོག་འགྲོ་ཡ། ཝོག་འགྲོ་མཁན་དཔེ་མང་པོ་ཡོད་ར། ཡ་ལམ་ཁ་དེ་ནི་ད་དེའི་ཕྱོགས་འགྲོ་ས་ཅིག་ད། དེའི་ཕྱོགས་འགྲོ་ས་དེ་ལ་ང་ཚོ་ད་གསོལ་ཚིགས་ཁང་ལས་འོ་རེད། ང་ཚོ་ཁ་ལག་ཟ་ས་ཡོད་ར། ཁ་ལག་ཟ་ས་དང་། ཨ་ནི་དེ་ཚོའི་ཕྱོགས་ལ་འགྲོ་ན་ཨ་ནི་ང་ཚོ་ཀན་ཊིན་ལས་ར། ང་ཚོ་ཙག་ཙུག་གི་ནས་ཉོ་ས་འདྲ་ཡོད་ར། འོ་འདྲ་རེད། ཨ་ནི་ཕ་གི་ནང་དུ་མཐོང་གི་འདུག་ཁྱེད་རྣམ་པ་ཚོ་མཐོང་གི་ཡོད་ཀྱི་རེད། འོ་ནང་ལོགས་ལ་ང་ཚོ་ཞོགས་པ་ཉིན་གུང་དགོང་དག་བརྗོད་ནི་ཁ་ལག་ཚང་མ་འོ་དེ་ཟ་གོ་རེད། ད་ཨེ་ནི་ཡ་ཚོ་ད་ང་ཚོ་གི་ངའི་གར་སྟོན་ཡིན་ན་ད་ང་ཚོ་སློབ་གྲྭ་གཙོ་བོ་དེ་སློབ་གྲྭ་འགྲོ་ས་ཡོད་ར། སློབ་གྲྭ་འགྲོ་ས་ལ་ང་སྟོན་ཡིན། ལགས་སོ། ཨ་ནི་སྤྲོ་བོ་ཅིག་གཟིགས་རོགས་གནང་། རྣམ་པ་ལྷན་རྒྱས་ཚོ་གཟིགས་དང་། གནམ་གཤིས་ག་འདྲ་ཡག་པོ་འདུག་ད་རིང་། ཨ་ནི་ཡར་འགྲོ་དེ། ད་ང་ཚོ་ཨེ་ཀ་ཌེ་མིག་བྷི་ལོག་ལས་ལ་འདུག་སློབ་སྦྱོང་བྱེད་ས་གི་འཛིན་ཁང་། འཛིན་གྲྭ་ལས་ལ་འདུག་ད་ད་རིང་གནམ་གཤིས་ག་འདྲ་སུ་ཆར་པ་རྒྱག་ལོ་རྒྱག་རོ་ཕྱིན་བསྡད་འདུག་ད་ཆར་པ་བཏང་འགྲོ་བཏང་འགྲོ་ཕྱིན་བསྡད་འདུག་ད་གིན་སྔོན་ལ་ང་ཚོ་དེའི་བར་ནས་སླེབས་ཡིན་པ། དེའི་བར་ནས་སླེབས། ད་ཁ་ཐུག་ཡར་འགྲོ། དེ་ང་ཚོ་ད་འགྲོ་དུས་རེད་ལེ། ད་ཡང་དེ་ནི་མ་ཁྱེད་རྣམ་པ་ཚོ་དེ་ད་སི་ད་བུ་མོ་བུའི་སྡོད་ཁང་ནས་ད་གང་འགྲོ་ས་དེ་ལམ་ཁ་ཅིག་ད་འོ་འདི་རེད། འདི་ཕྱོགས་ལ་བུ་མོ་སྡོད་ཁང་འགྲོ་ས་རེད། ད་ང་ཚོ་སླེབས་ས་དེ་མ་དེ་བུ་མོ་སྡོད་ཁང་འགྲོ་ས་རེད། དེ་ཕྱོགས་དེ་བུ་སྡོད་ཁང་རེད། ད་འདི་མ་རེད། ཨེ་ཀ་ཌེ་མིག་བྷི་ལོག་ང་ཚོ་ཨེ་ཀ་ཌེ་མིག་བྷི་ལོག་རེད་ར། སློབ་སྦྱོང་བྱེད་ས་གཞི་གཙོ་བོ་ད་འདི་ནང་ཆགས་བསྡད་ཡོད་རེད། ཨེ་ནི་ཡང་འགྲོ་ན་ང་ཚོ་གེ་ཊི་དེ་སླེབས་རེད་ཡ། ང་ཚོ་ཕྱི་ལོགས་འགྲོ་ས་ཅིག་རྒྱལ་སྒོ། རྒྱལ་སྒོ་གཙོ་བོ་དེ་འོ་དེ་མ་སླེབས་རེད་ཡ། ལགས་སོ། ད་ང་ཚོ་གནས་ཚུལ་གོ་འདི་རེད་ད། ད་འདི་སྒོ་གཅིག་ད་འོ་དེ་ང་ཚོ་ད་ སློབ་སྦྱོང་བྱེད་ས་གི་ཨ་ནི་རྒྱལ་སྒོ་འདི་རེད། སློབ་སྦྱོང་བྱེད་གར་འགྲོ་ས་གི་ནང་ལོགས་རྒྱལ་སྒོ་དེ་ཨེ་རེ་ཆགས་བསྡད་ཡོད་རེད། དེ་ལ་གཅིག་དང་ཕར་ཕྱོགས་ཕྱོགས་ལ་གཅིག་ཡོད་རེད་ཡ། སྦག་སྦག་ཅིག་བླངས་བཞག་འདུག་ཨ་ད། འོ་དེ་འགྲམ་རྒྱབ་གཅིག་ཡོད་རེད་ཨ། དེ་ལ་གཅིག་ཡོད་རེད། བོད་སྡེ་ཚན་འདྲ་བོ་ཆ་བཞག་ན་ཨ་ནི་འཛིན་གྲྭ་ཟླ་བ་གཅིག་སྔོན་ལ་ཨ་ནི་འགོ་བཙུགས་རེད་ར་ཡ། ཨ་ནི་གཞན་པ་ད་བི་ཀོམ་ནི་འདི་ཡོད་ར། ཁོང་ཚོ་ད་ལྟ་ཚེས་10ལ་འབྱོར་དགོས་རེད་ཡ། ཚེས་10ལ་དེ་ལ་འབྱོར། ད་རིང་ཚེས་10རེད། ཨ་ནི་ད་རིང་ཕྲུ་གུ་གསར་པ་སླེབས་མཁན་ཨོ་ཙི་མང་པོ་འདུག་ཡ། ལགས་སོ། ད་ང་ཚོ་ཏིས་དེ་ངལ་གསོ་འགྲོ་ཞིག་ཡིན་པ་བ་ནི་མང་པོ་འགྲོ་ལས་ཏིས་དཀའ་ལས་འདུག་ཐང་འདུག་བྱས་སོང་ཡ། ལགས་སོ། ད་ང་ཚོ་ཕར་ཨ་ཀེ་ཌ་མིག་བི་ལོག་ལ་འགྲོ་ཡ་ཡིན། ད་ཨེ་འདི་རེད་གཙོ་བོ་ང་ཚོ། ཏཱ་ལའི་བླ་མ Institute for Higher Education། ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་འདི་རེད་གཙོ་བོ། ཁྱེད་རྣམ་པ་ཚོ་གཟིགས་དང་། གནམ་གཤིས་ལ་ཅིག་ཡུལ་ལྗོངས་ལ་ཅིག་གཟིགས་དང་ལེ། ལགས་སོ། ད་ང་ཚོ་ཡར་འགྲོ་ད། ད་རེས་གནམ་གཤིས་ཏིས་ཡག་པོ་འགྲོ་བཞིན་འདུག་ཨ་ནི་ཕར་ཕྱོགས་དེའི་ཁང་པ་ཧ་ད། དེ་ཕྱོགས་ཁང་པ་དེ་ང་ཚོ་ལས་བྱེད་རྣམ་པ་ཚོ་ཨ་ནི་མོ་ཊ་བཞག་ས་དང་ཨ་ནི་རླངས་འཁོར་བཞག་ས་དང་ཨེ་འདྲ་རེད། ཨ་ནི་ཕར་ཕྱོགས་ཕྱོགས་ལ་ང་ཚོ་འཛིན་གྲྭ་ཡོད་རེད། དེ་ཚང་མ་འཛིན་གྲྭ་རེད། ཨ་ནི་དེ་ལས་ཁུངས་བྱས། ཨ་ནི་དཔེ་མཛོད་བྱས། དེ་ཚང་མ་དེ་དཀྱིལ་མ་དེ་ལ་ཡོད་རེད། ཨ་ནི་དེ་ཕྱོགས་ཕྱོགས་དེ་ད་ང་ཚོ་བོད་སྡེ་ཚན་འདྲ་བོ་ཆ་བཞག་ན་ཨ་ནི་མང་ཆེ་ཚང་མ་བིལ་ཌིང་འདི་སྒང་ཡོད་རེད། ལགས་སོ། ད་དེ་ག་རང་ཡིན་ད། ད་ང་དེ་ལ་ང་རྗེས་སུ་ཡིན་པ། དེ་སྔོན་ལ་གནམ་གཤིས་ཡོད་ར། ཧ་ད་གནམ་གཤིས་ཆར་པ་བཏང་རོགས་བཏང་རོགས་བྱེད་དེ་ཤོད་ཡ། ཨ་ནི་ང་ཡང་འགྲོ་དེ་དུས་ཆར་པ་འགྲོ་གི་བསམ་ནི། ཉི་གདུགས་ཁྱེར་ལེན་པ་ཆར་གདུགས་ཁྱེར་ལེན་ཡིན་ར། ཡིན་ནི། ཧ་ད་ད་ཆར་པ་དེ་དམིགས་བསལ་བཏང་མི་འདུག་ལགས་སོ། ད་ང་ཚོ་ཨ་ད་མར་འགྲོ་ཡ་ཡིན། ཏིས་ངལ་གསོ་རྒྱབ་དེ་མར་འགྲོ། ད་ང་ཚོ་དེ་མར་སྐོར་ར་རྒྱག་འགྲོ་ཡ་ཡིན། ད་དེ་སྔོན་ལ་ང་ཚོ་བ་དེ་མར་སླེབས་ཡིན་པ། བུ་མོ་སྡོད་ཁང་དེ་མར། ད་འདི་བྱས་ནས་དཀྱིལ་མ་འགྲོ་ས་ཤོར། ད་ཡིན་སྔོན་ལ་ངའི་བུ་སྡོད་ཁང་འགྲོ་ས་སྟོན་ས་ནི། འོ་དེ་མར་ཨེ་འདྲ་ཡར་འཛུལ་ནས་འགྲོ་ས་ཤོར་རེད། ཨ་ནི་འོ་དེ་མར་འདི་ཞིག་སྐོར་ར་རྒྱག་རེད་ཡ། དེ་ང་ཚོ་དེ་མར་སླེབས་ན་ཨ་འདི་མར་འགྲོ་རེད་ཡ། ལགས་སོ། ད་རིང་ངའི་ནང་འདི་ལ་སྟོང་པ་མེད་ཙམ་ཆེད་དུ་ཡིན། ཨ་ནི་ཚང་མ་ལོ་སྤྲོ་བོ་ཡོང་བ་དང་། ཨ་ནི་མ་འོངས་པ་ད་སློབ་གྲྭ་འདི་ལ་ཡོང་མཁན་གྱི་ཨ་ནི་སློབ་ཕྲུག་སུ་འདྲ་ཅིག་ཡིན་ན་ཡང་ད་འོ་དེ་ལ་ཕན་ཐོགས་ཡི་རེ་བ་ཡོད། ལགས་སོ། ད་ང་ཚོ་མར་འགྲོ་ད། ད་མར་འགྲོ་འགྲོ་བྱེད་དགོས། ང་ཚོ་དེང་གི་དེ་ནས་ཡར་སླེབས་ཡིན་པ། དེ་ནས་ཡར་སླེབས། ད་ང་ཚོ་དེ་ནས་ཡར་འགྲོ་པ། ད་ང་ཚོ་དེ་ནས་མར་སླེབས། ད་ང་ཚོ་དེ་ནས་ཡར་འགྲོ་ས་དེ་བུ་སྡོད་ཁང་གི་འགྲོ་ས་རེད་ཡ། ཡིན་ད། ཡིན་ནའི་ད་བུ་སྡོད་ཁང་མ་སླེབས་སྔོན་ལ་ད་ང་ཚོ་དེ་ནས་ཡར་ཁུག་ཀྱོག་འཛུལ་ས་ཅིག་ཡོད་རེད། འོ་དེ་མར་འགྲོ་ན་ཨ་ནི་དེ་ང་ཚོ་སྐོར་ར་ཅིག་ཆགས་ད། ད་ཁྱེད་རྣམ་པ་ཚོ་གཟིགས་རོགས་གནང་། ཨ་ནི་ཐུགས་སྤྲོ་བོ་བྱུང་ཡོད་རེད་ཨ་ཡོད་ཁྱེད་རྣམ་པ་ཚོ། ཨ་ནི་གལ་སྲིད་ངའི་བརྙན་ཐུང་འདི་ལ་ནི་སྣང་བ་འགྲོ་ཡོད་ན་ཨ་ནི་དགའ་རྟགས་རྒྱན་དེ་མ་བྱེད་རོགས་གནང་ཞུ་ཡིན། ནི་ཡར་འགྲོ། ད་ང་ཚོ་འདི་བ་ནི་ལེན་པ། ད་ང་ཚོ་ནི་ཡར་འགྲོ་དེ་རེད། ད་ང་ཚོ་དེ་ངས་ལ་ས་འདི་ཁ་ཐུག་འགྲོ་ན། འདི་མར་ཁ་ཐུག་འགྲོ་ན་ཨ་ནི་ང་ཚོ་བུ་ཉལ་ཁང་སླེབས་དགོས་རེད་ཡ། འདི་ནས་ཡར་འགྲོ་ན་བུ་ཉལ་ཁང་སླེབས་དགོས་རེད། འདི་ནས་མར་འགྲོ་ན་ང་ཚོ་ཨ་ད། འདི་ནས་མར་འགྲོ་ན་ང་ཚོ་ཨ་ད། བུ་མོ་སྡོད་ཁང་སླེབས་དགོས་རེད། མཉམ་དུ་གསོལ་ཚིགས་ཁང་གི་ལམ་ཁ་གཉིས་པ་འདི་རེད། ལགས་སོ། ད་ང་ཚོ་འདི་ནས་མར་འགྲོ་ཡིན་ད། འདི་ནས་ཡར་བུ་ཉལ་ཁང་བྱས། ད་འདི་ནས་ཡར་འགྲོ་ཡིན་ན་ང་ཚོ། ས་ད་ཡིན་སྔོན་ལ་ང་ཚོ་ཨེ་འདྲའི་སྐོར་ར་རྒྱག་ལེ་རེད་ཡ། ཨེ་འདྲའི་ཅིག་སྐོར་ར་རྒྱག་ད་འདི་ནས་མར་འགྲོ་ཡིན་ད། ད་རྣམ་པ་ལྷན་རྒྱས་ཚོ། ཡུལ་ལྗོངས་ཅིག་གཟིགས་ད། དེའི་ལམ་ཁ་དེ་ལ་ཡ་དེ་སྔོན་ལ་ཁྱེད་རང་ཚོ་ནི་གླུ་གཞས་འདྲ་བོ་མང་པོ་ལྟ་གི་ཡོད་ན་ཨ་ནི་གཞས་པ་བུ་ཆུང་ལགས་ཡ། བུ་ཆུང་ལགས་ཀྱི་གཞས་ཅིག་འདི་གང་དེ་ས་ཆ་འདི་ལ་ཟེར་འགྲོ་ལབ་ཡི་འདུག་ཡ། ད་ནི་ཡར་འགྲོ་རེད། དེ་གང་ནས་ཟིན་པ་ནི་ཡར་འགྲོ་རེད། ཁོར་ཡུག་འདི་ཡོད་རེད། ཁུ་སིམ་པོ་སིམ་པོ་ཉིན་གུང་འདི་མ་ད་མི་གཅིག་བྱ་གཅིག་མཐོང་ཡ་མེད་ད། ད་ནི་མར་འགྲོ། དེ་ང་ཚོ་འདི་ནས་ཡར་ལེན་པ། ད་ཨེ་ནི་མར་འགྲོ་ར། ད་དེའི་ཕྱོགས་ལམ་ཁ་འགྲོ་ས་ཅིག་མིན་ཏེ། དེའི་ཕྱོགས་ལམ་ཁ་འགྲོ་ས་དེ་གཉིས་ལས་འོ་རེད་ཡ། དེའི་ཕྱོགས་འགྲོ་ན། དེའི་འགྲམ་ལ་ང་ཚོ་དེ་ཡོད་རེད། ང་ཚོ་སློབ་གྲྭ་གི་སྨན་ཁང་ལས་ར་ཌི་སི་པེན་སི་རི་ཡོད་རེད། དེའི་ཕྱོགས་ལ་དེ་ནང་ཅིག་ད་འོ་དེ་རེད། ཨ་ནི་དེ་ནས་ཕར་ཕྱོགས་ཕྱོགས་ལ་སག་ས་འགྲོ་ཞིག་མཐོང་གི་རེད། ཨེ་འདི་ས་འོ་ད་མཐོང་མི་འདུག་ར། ནི་ཕར་ཕྱོགས་ཕྱོགས་དེ་ཡ་ད་བུ་ཉལ་ཁང་རེད་ཡ། བུ་ཉལ་ཁང་དེ་ར་གཅིག་ཡོད་རེད། ཨ་ནི་སྒང་ལ་གཅིག་ཡོད་རེད་ཡ། ཨ་ནི་དེ་རེད། ཨ་ནི་མར་འགྲོ་ན། ད་ཉི་མ་ཤར་གི་རེད་ར། ད་གནམ་གཤིས་ཨེ་འདྲའི་ཉི་མ་ཚོ་ཤར་སོང་། གནམ་ད་ད། ཨ་ནི་མར་འགྲོ་ན་ད་ང་ཚོ། ལགས་སོ། ད་དེ་ནི་མར་འགྲོ་ན། དེ་ཡང་ད་ཁང་པ་ཅིག་མཐོང་གི་འདུག་དེ་རྣམ་པ་ལྷན་རྒྱས་ཚོ་དེ་ཁང་པ་ཅིག་གཟིགས་ཡོད་ཀྱི་རེད། འོ་དེ་ལ་ང་ཚོ་ཆུ་ལེན་དགོས་རེད་ཡ་ཆུ། པེ་ཤ་བླུགས་ནས་ང་ཚོ་ནམ་རྒྱུན་ཆུ་ལེན་གྱི་ཡོད་ཡ། འོ་འདི་ཡོད་རེད་ཡ། འོ་དེ་ནི་མར་འགྲོ་ར། མར་འགྲོ་ན། འདི་ནི་ཡར་འཛུལ་ར། འདི་ལ་ང་ཚོ་གསོལ་ཚིགས་ཁང་ཡོད་རེད། དེའི་སྔོན་ལ་ང་ཚོ་གསོལ་ཚིགས་ཁང་ཕར་ཕྱོགས་ཕྱོགས་ནས་ལག་པ་ཕར་ཕྱོགས་ཕྱོགས་ནས་བལྟ་ཡིན་པ་ཡར་འགྲོ་དུས། ད་ནི་མར་སྐོར་ར་རྒྱག་སླེབས་དུས་འདི་གསོལ་ཚིགས་ཁང་ཆགས་བསྡད་ཡོད་རེད། རྐུབ་བཀྱག་དང་ཅོག་ཙེ་དང་ཚང་མ་ཡོད་རེད། ཨ་ནི་མར་ཁ་ཐུག་འགྲོ་ན་ང་ཚོ་བུ་མོ་སྡོད་ཁང་ལ་བར་ཡ། སོ་ད་དེ་ང་ཚོ་དེ་ལས་ས་དེ་ག་ལ་ན་འདི་སྔོན་ལ་ང་ཚོ་འདི་སྔོན་ལ་ང་ཚོ་ཕ་ནས་ཕར་འགྲོ་རེད་ཡ། འདི་སྦག་སྦག་ཞིག་འགྲོ་ས། འོ་དེ་ནས་ཕར་འགྲོ་རེད་འགྲོ་ས། འདི་སྔོན་ལ་ངེད་ཀྱི་འདི་སྔོན་ལས་ཤག་ཡོད་ལ་ས། ལས་ཤག་འདི་འགྲོ་བྱུང་རེད། ད་ང་ཚོ་ཕར་འགྲོ་ད་བུ་མོ་སྡོད་ཁང་འགྲོ་ར། ཨ་ནི་ཡར་འགྲོ་རེད། ཨ་ནི་དགེ་རྒན་ནས་ཚོ་གི་སྦག་སྦག་དང་ལེན་ཚང་མ་དེ་སའིཌ་ལ་བཞག་ཨ་ནི་དགེ་རྒན་ཚོ་ལས་ཤག་དེ་དེ་ལ་ཆགས་བསྡད་རེད། ད་ང་ཚོ་དེ་མཐའ་མ་དེ་ལས་ས་ད་དེ་ལ། ད་ཁྱེད་རྣམ་པ་ཚོ་ས་འོ་ཅིག་སྟོན་པ་ར་ངེད་ཀྱི། དེ་སྦྱར་པང་དེ་ལ་ཟིན་གནང་ད་ར། དེ་སྔོན་ལ་དེ་ང་ཚོ་ནས་ཡར་ལེན་པ། དེ་ཡར་ལེན་དེ་ནས་ཡར་སྒྲོན་པ། ད་ང་ཚོ་སླེབས་ས་ག་ནས་མར་སླེབས་དེ་ནས་མར་སླེབས་ད་སྐོར་ར་གཅིག་རྒྱག་འདི་རེད་ཡ། ད་ང་ཚོ་མར་རང་ཅག་བུ་མོ་སྡོད་ཁང་འགྲོ་ད། སོ་བུ་མོ་སྡོད་ཁང་། ད་དེ་ནས་ཡར་ཚེ་ད་སྡོད་ཁང་བུ་མོ་སྡོད་ཁང་སྒོ་འདི་རེད། ཁྱེད་ཚང་ང་ཚང་ཡོད། དེ་ངས་ཅི་རུམ་ལས་ཀ་དང་། ལགས་སོ་རྣམ་པ་ལྷན་རྒྱས་ཚོ་ད་རིང་བརྙན་ཐུང་དེ་ང་རང་ཙམ་ཞིག་ཡིན། ཚང་མ་ལོ་སྤྲོ་བོ་བྱུང་བའི་རེ་བ་ཡོད། མཉམ་དུ་མ་འོངས་པ་ཁྱེད་རྣམ་པ་ཚོ་འཛིན་གྲྭ་12་ཐོན་ཚར་ནས་ཉེ་བའི་གཙུག་ལག་རབ་འབྱམས་པའི་སློབ་སྦྱོང་བྱེད་འདོད་ཡོད་པ་དང་ཏཱ་ལའི་བླ་མ་མཐོ་སློབ་ནང་ལོགས་ལ་བྱེད་འདོད་འགྲོ་ཞུ་ན་ད་རིང་ངེད་ཀྱི་བརྙན་ཐུང་འདི་ནང་ལོགས་ལ་གང་ལ་གང་འཚམ་ཅིག་ངོ་འཕྲོད་ཀྱི་རེད་བསམ་གྱི་འདུག་ར། ཚང་མ་ལོ་ལྟ་མཁན་གལ་སྲིད་ཡོང་མཁན་འགྲོ་ཡོད་ན་དེ་ཚོ་ལ་ར་འཕྲོད་པའི་རེ་བ་ཡོད། མཉམ་དུ་ཁྱེད་རྣམ་པ་ཚོ་ལ་ཕན་ཐོགས་ཡ་རེ་བ་ཡོད། ལགས་སོ་ད་རིང་བརྙན་ཐུང་དེ་ང་རང་ཙམ་ཞིག་ཡིན། གལ་སྲིད་ངའི་བརྙན་ཐུང་ལ་སྣང་བ་འགྲོ་ཡོད་ན་དགའ་རྟགས་སྐྱོན་ཡ་དང་མཆན་བཞག་ཡ་དེ་བྱས་སབ་སི་ཀ་རའིབ་བྱས་ཏེ་དྲན་མ་བརྗེད་རོགས་གནང་ན་ཞུ་ཡ་ཡིན། རྗེས་མའི་བརྙན་ཐུང་ནང་མཇལ་ཡོང་། རྣམ་པ་ལྷན་རྒྱས་ཚོ་ལྕགས་པོ་གནང་གོ། བཀྲ་ཤིས་བདེ་ལེགས།